ཨོ་རེད། ད་ཤ་རུས་ཀྱི་འབྲེལ་ཐག་གཅིག་ཤིང་བརྩེ་སེམས་ཀྱི་དར་ཐག་གཅིག་ཏུ་སྦྲེལ་བའི་ད་བྱམས་སེམས་ཀྱི་ལྷ་དར་དཀར་པོ་གངས་ལྗོངས་ལ་འབུལ་བཞིན་པའི་འུ་ཚོ་གངས་ཅན་ཁ་བའི་ལྗོངས་ཀྱི་བོད་རིགས་ཀྱི་སྤུན་ཟླ་ཡོད་དོ་ཅོག་གི་སྙན་ལམ་དུ་ཞུ་རྒྱུ་ཆི་ཟིག་ཡོད་ཟེར་གྱི་ན། ད་དེང་སང་གི་ལྔ་བདོའི་དུས་འདིར་ཡིན་གྱི་ན་ང་ཚོ་སུ་དང་གང་ཟིག་ཡིན་ན་ར་རི་མགོ་གི་རི་སྐྱེས་ཐམས་ཅད་ལ་ད་བྱམས་བརྩེས་སྐྱོང་རྒྱུ། སྲོག་ཆགས་ཐམས་ཅད་ལ་གཅེས་སྐྱོང་ཡེད་རྒྱུ་དེ་ད་ངའི་རེ་བ་ཡིན། ད་བྱིའུ་ཆུང་ཆུང་འདི་ཚོ་འདྲ་གྱི་ན་ར་ཡང་འུ་ཚོ་ཚེ་སྔོན་མ་རང་གི་ཕ་མ་ཡིན་ནོ། ཚེ་འདི་ནས་ཕ་མ་འདྲ་འདྲ་ཡིན་ནོ་ཟེར། དཔེ་ལྟར་དུ་འདི་ཚོ་འདྲ་གྱི་ན་ར་ཡང་འུ་ཚོ་སྐྱེ་སྔོན་མ་ཡིན་གྱི་ན་འུ་ཆོ་ཐམས་ཅད་ཡིན་གྱི་ན་ཁྱིམ་ཚང་གཅིག་གི་ཡིན་ན་ར་ད་ཐུག་བཞག་གི་མ་རེད་བསམ་གི། དེ་ན་ད་གཙོ་བོ་ངའི་སེམས་ན་རེ་བ་ཆི་ཟིག་ཡོད་ཟེར་གྱི་ན། ད་ཉམ་ཆུང་གི་བྱིའུ་ཆུང་ཆུང་འདིར་ག་ད་ཚང་མ་གི་ད་འདི་གཅེས་སྐྱོང་ཟིག་ར་བྱམས་སྐྱོང་ཟིག་གནང་རྒྱུ་འདི་ངའི་མ་བཅོས་སྙིང་གི་རེ་བ་ཡིན། དེ་ན་ད་ངའི་མགོ་ནག་མི་ཟིག་གི་མགོ་ཡིན་གྱི་ན་བྱིའུ་ཆུང་ཆུང་འདི་མོ་ཟིག་བ་ཡིན་ད་ན། འདི་ཡིན་ན་ཉིན་རྒྱང་དུ་ང་སྒོ་བུད་ན་ངའི་སྒོ་ནས་འདུག་རོགས་ར། ཁྱིམ་ལ་ཡོང་ན་ཁྱིམ་ནས་འདུག་རོགས། ཟ་མ་ཞིམ་པོ་ཟ་རོགས། ང་ཆོ་ཐམས་ཅད་ཡིན་ན་རྩེ་དགའ་གླིང་གཅིག་གི་ཕ་ལ་དགའ་ལྡང་གཡང་ལྡན་ཞིག་མོ་འདི་ནས་ཡིན་ན་དུས་དང་རྣམ་པ་ཀུན་ཏུ་ད་ས་གོ་ལ་གོ་བུ་ལོག་རིག་གི་གོ་ཁ་འདི་ནས་ད་བྱིའུ་འདི་གཉིས་ཀ་ར་ང་ཆོ་ད་མཉམ་དུ་དུས་རྒྱུན་དུ་རྩེ་ད་ཡོད། ད་ལྟ་མོ་ཟིག་རེད། གྲོགས་པོ་དང་གྲོགས་མོ་རྣམ་པ། ད་ལྟ།